ཕྱི་ལོ་2025་ལོའི་ཕྱི་ཟླ་2་པའི་ཚེས་8་ཉིན་རེས་གཟའ་སྤེན་པའི་ཕྱག་ཚོད་དགོང་དྲོའི་ཕྱག་ཚོད་5་དང་40་ཙམ་གྱི་ཐོག་ལ་ཡ་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ལགས་མཆོག་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་ལྟར། བོད་མི་གནས་སྡོད་ས་ཕྱོགས་གང་ས་ལ་ཡ་མྱ་ངན་གུས་འདུད་མཚོན་ཆེད་མཆོད་འབུལ་སྨོན་ལམ་གསུང་འདོན་གནང་བཞིན་ཡོད་པ་རེད། ཐེངས་འདིའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་དེའི་ཐོག་ལ་ཡ། དེ་སྔ་སྐུའི་གཅེན་པོ་མཆོག་བཀའ་བློན་ཁྲི་ཟུར་གནང་སྐབས་སུ་ལྡི་ལི་སྐུ་ཚབ་དོན་གཅོད་གནང་མཁན་བོད་མི་མང་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་དང་ལྷན་དུ། སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ལགས་མཆོག་གིས་བོད་སྤྱི་པའི་དོན་དག་ལ་ཡ་ཕྱག་ལས་གནང་ཕྱོགས་དང་ཁོང་གི་སྐུ་ཚེའི་ལོ་རྒྱུས་དང་འབྲེལ་གླེང་མོལ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་སྐུ་ངོ་ལགས། བཀྲ་ཤིས་བདེ་ལེགས། སྐུ་ངོ་ལགས། ཐོག་མར་ངས་བཀའ་འདྲི་ཞུ་ཡས་ལ། ད་ལྟ་བོད་ཀྱི་ཉེ་རབས་ལོ་རྒྱུས་ནང་ལོགས་ལ་ཡ་སྐུ་ངོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་ལགས་མཆོག་ཅིག་མི་སྣ་གནད་འགག་ཆེ་ལོས་ག་ཚོད་ཆགས་ཀྱི་ཡོད་ན་ཅིག་སྤྱི་ཡོངས་ནས་ཅིག་ངོ་སྤྲོད་གནང་རོགས་གནང་དང་། ལགས་ལགས། ད་དང་ཐོག་ཐོག་མར་དེ་ལ་ཡ་ཨ་ལས་ངས་ཁྱེད་རང་ཚོ་ད་ལྟ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་དང་བརྙན་འཕྲིན་གཅིག་ལྕོགས་ཀྱི་གསན་གཟིགས་གནང་མཁན་ཚང་མ་ལ་ཡ་ད་འཚམས་འདྲི་ཞུ་གི་ཡོད། དེ་དང་ཆབས་ཅིག་བྱས་བྱས་ནས་ང་ཚོའི་འདི་ཕྱི་གཉིས་ཀྱི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གཅེན་པོ་ཁྲི་ཟུར་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་ཨ་ནི་དགོངས་པ་རྫོགས་པའི་གནས་ཚུལ་དེ། ད་ང་ཚོ་ཚང་མ་ལ་ཧ་ལས་པའི་གི་བློ་ཕམ་གྱི་གནས་ཚུལ་གྱི་རང་བཞིན་ཞིག་ཏུ་ཆགས་པ་རེད། ཁོང་དང་མཉམ་དུ་ལ་ཡ་ང་ཚོ་འདས་པའི་དུས་རབས་ཀྱི་ལོ་རྒྱུས་ཅིག་ཕལ་ཆེར་ལེའུ་རྫོགས་འགྲོ་གི་ཡོད་རེད་ཟེར་བ་ཞིག་ངས་དེ་འདྲའི་དྲན་གྱི་འདུག་དེ་དུས་ཙ་ནས་ཡ་ཨ་ནི་སྐུ་ངོ་དམ་པ་དེ་གི་སྐུ་འཁོར། ལྷག་པར་དུ་ཡང་ཡབ་གཞིས་སྐུ་འཁོར་ལྷན་རྒྱས་ཚང་མ་ལ་ཡ་ངས་ཀྱི་བཅོས་མིན་སྙིང་ཐག་པ་ནས་ཐུགས་གསོ་དང་ཐུགས་གསོ་གི་འཚམས་འདྲི་ཏོག་ཞུ་གི་ཡོད། ད་སྐུ་ངོ་དམ་པ་དེ་གི་ད་མཛད་པ་དེའི་སྐོར་དེ་ཕལ་ཆེར་ཁྱེད་རང་ཚོ་གཅིག་བྱས་ན་སྐད་ཆ་དྲི་ས་དེ་ཏོག་ཙམ་ནོར་བ་མི་འགྲོ་བསམ་གྱི་འདུག་ང་ད་ལྟ་སྐུ་ངོ་ལྷན་ལ་ཡ་ཞབས་ཕྱི་ཞུ་ཡག་གི་གོ་སྐབས་ད་ཐག་ཉེ་བོ་བྱས་ནས་ཞབས་ཕྱི་ཞུ་ཡག་གི་གོ་སྐབས་དེ་ལོ་3་མིན་ཙམ་ཞིག་ཏུ་བྱུང་བ་རེད། ང་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ལས་འགན་ཡིན་དུས་ཙ་ནས་ཡ་སྐུ་ངོ་དེ་དུས་ཙ་ནས་ང་ཚོའི་གི་བཀའ་བློན་ཁྲི་པ་དུ་ཆགས་པ་རེད། དེ་ཡིན་དུས་ཙ་ནས་དེ་འདྲ་ཞིག་རེད། ད་ཡིན་ན་ཡང་ང་ཚོ་ཕྱིས་སུ་སྐུ་ངོ་གི་མཛད་པ་བརྩི་དུས་ཙ་ནས་ཡ་ང་ཚོ་ཏོག་ཙམ་ཅིག་ལོ་རྒྱུས་ནང་ལ་ཕར་རྒྱབ་བཤིག་ཏོག་ཙམ་རྒྱག་དགོས་པ་རེད་བསམ་གྱི་འདུག་དེ་ག་རེ་རེད་ཟེར་ན། དང་ཐོག་སྐུ་ངོ་ཨ་ནི་ད་ལྟ་ང་རང་ཚོ་བོད་གངས་ཅན་ལྗོངས་ལ་ཡང་བཀའ་དྲིན་གྱི་བདག་ཉིད་ཆེན་པོ་གཅིག་དེ་རྒྱལ་ཚབ་རྭ་སྒྲེང་ཆགས་བསྡད་ཡོད་རེད། ད་རྒྱལ་ཚབ་རྭ་སྒྲེང་གིས་དངོས་གནས་དྲང་གནས་ང་ཚོ་ལ་ཡ་ད་ནོར་བུ་ཟེར་དུས་ཙ་ནས་ཡ། རྒྱལ་བ་བསྟན་འཛིན་རྒྱ་མཚོ་འདི་འཕྲོད་འབྲེལ་གཅིག་ང་ཚོ་ལག་པ་ལ་ཡ་བཞག་བྱས་ནས་དེ་བྱུང་བ་རེད། དེ་དུས་ཙམ་དུ་ཡིན་པས་ནས་ཡང་ཁོ་རང་ཚོ་དགོངས་པ་བཞེས་སྟངས་འདྲ་བོ་ཞིག་གི་ཕལ་ཆེར་ཕུགས་རྒྱང་རིང་པོའི་དགོངས་པ་ཞིག་བཞེས་པ་ཞིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། གང་ལ་ཟེར་ན་ཕྱོགས་གཅིག་ལ་ཡ་རྒྱ་ནག་ཟེར་བྱས་ནས་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་ཅིག་རེད། ཕྱོགས་གཅིག་ལ་ཡ་ང་ཚོ་བོད་ཀྱི་ཕྱོགས་གཅིག་ལ་ཡ་རྒྱ་གར་ཟེར་ནས་སྐབས་དེ་ལ་ཡ་མི་འབོར་ཨང་གཉིས་པ་ཅིག་རེད། ཨ་ནི་དེ་དང་ཆབས་ཅིག་ལ་སྐབས་དེ་ལ་ཡ་ད་འཛམ་བུ་གླིང་ནང་ལ་ཡ་དཔལ་འབྱོར་གྱི་ཐོག་ནས་ད་དབང་སྒྱུར་བྱེད་མཁན་དེ་ཨ་ནི་ཨ་མི་རི་ཀ་ཚོ་རུ་ཆགས་བསྡད་ཡོད་རེད། དེ་དང་དེ་བཞིན་བྱས་ཙང་ད་རྒྱལ་ཁབ་མང་པོ་ཅིག་ཉི་ཧོང་མཚོན་པའི་གི་དབྱིན་ཇི་རེད། དེ་ཚོ་ཚང་མ་ལ་ཡ་ད་འབྲེལ་བ་ཅིག་བཞག་དགོས་རེད། ཁྱིམ་མཚེས་ཟེར་མཁན་དེ་ག་དུས་ཡིན་པ་ཡིན་ན་ཡང་མཚམས་མཚམས་ལ་དམག་རྒྱག་གི་རེད། མཚམས་མཚམས་ལ་ཉེ་པོ་ཆགས་འགྲོ་གི་རེད། ཡིན་ན་ཡང་ནང་དོན་གྱི་གནས་ཚུལ་དེ་ཆ་ཚང་ཅིག་ཤེས་པ་ལ་ཡ་ད་ང་ཚོའི་གི་དབུ་ཁྲིད་ནང་ལ་ཡ་མི་དོ་ཆོད་དགོས་ཀྱི་ཡོད་པ་ཅིག་སྐབས་དེར་དགོངས་པ་བཞེས་རེད་བསམ་གྱི་འདུག་གང་ལ་ཟེར་ན་སྐུ་ངོ་དགུང་ལོ་ཆུང་ཆུང་ནས་བྱས་བྱས་ནས་རྒྱ་ནག་ལ་ཡ་སློབ་སྦྱོང་ལ་ཡ་བཏང་གནང་ཡ་ད་ག་རང་ཡང་སྐབས་དེ་གི་རྒྱལ་ཚབ་རྭ་སྒྲེང་མཆོག་གི་དགོངས་པ་བཞེས་སྟངས་དང་ད་ག་ནང་བཞིན་གྱི་ཡབ་གཞིས་སྐུ་འཁོར་རྣམ་པ་ཚོ་གི་དགོངས་པ་བཞེས་སྟངས་ཅིག་རླབས་ཆེན་རེད་བསམ་གྱི་འདུག་གང་ལ་ཟེར་ན། ཨ་ནི་རྒྱ་ནག་གི་དང་རྒྱ་གར་གྱི་གནས་ཚུལ་ཤེས་དགོས་ཀྱི་ཡོད་ན་ལུང་པ་དེའི་ནང་ལ་ཡ་སློབ་སྦྱོང་བྱས་འཚར་ལོངས་བྱས་མྱོང་བ་བྱས་དེ་འདྲའི་བརྒྱུད་ལམ་གྱི་ཐོག་ནས་བྱས་བྱས་ནས་དབུ་ཁྲིད་སྐབས་མཚམས་སོ་སོའི་སྐབས་སོ་སོའི་དབུ་ཁྲིད་དེ་ཚོའི་དགོངས་པ་བཞེས་སྟངས་ག་རེ་བྱེད་ཀྱི་ཡོད་མེད། སྤྱི་ཁྱབ་ཁྱོན་ཡོངས་ཀྱི་འཛམ་གླིང་འདིའི་གནས་ཚུལ་འཕོ་འགྱུར་ལ་གཞིགས་པའི་གི་སྐབས་མཚམས་སོ་སོ་ལ་རྒྱལ་ཁབ་སོ་སོའི་ལངས་ཕྱོགས་ག་འདྲ་ཟིན་གྱི་ཡོད། གང་ལྟར་མདོར་ན་མང་པོ་ཅིག་ལ་གཟིགས་དགོས་ཀྱི་ཡོད་དུས་ཙང་ནས་ཡ་དེ་དུས་ཙང་ནས་ང་ཚོ་བོད་དེ་ཏོག་ཙམ་ཅིག་སྒོ་བརྒྱབ་བསྡད་པའི་བཟོ་འདྲ་ཅིག་རེད་བ། དེ་དུས་ཙང་ནས་བོད་རྒྱ་ནག་ནང་ལ་ཡ་སློབ་སྦྱོང་བྱེད་ག་བཏང་ན་ཡང་ཁོ་རང་ཧ་ལས་པ་ཅིག་གི་དེ་གོམ་པ་མདུན་སྤོས་ཅིག་ཡིན་པ་ཅིག་ལ་ངས་དེ་ཚོ་ངོས་འཛིན་ཞུ་གི་ཡོད། དེའི་གྲུབ་འབྲས་དེ་ལ་བརྟེན་བྱས་ནས་ཨ་ནི་ད་རྒྱལ་བ་རིན་པོ་ཆེ་གིས་དངོས་གནས་དྲང་གནས་ཅིག་དབུ་འོག་གི་དཔུང་འདེགས་ཞུས་བྱས་ནས་ད་མི་ལོ་བཅུ་ཕྲག་མང་པོའི་རིང་ལ་ཡ་སྐུ་ངལ་བརྒྱབ་བསྡད་མཁན་གྱི་གང་ཟག་ཅིག་ཆགས་བསྡད་ཡོད་རེད་བ། ད་དེའི་ཐོག་ལ་ཡང་ངའི་བསམ་པ་བྱས་པ་ཡིན་ན། ད་རྩོད་པ་ཡོད་མ་རེད་བསམ་གྱི་འདུག་ངའི་གི་ངོ་དེབ་དེའི་ནང་ལ་ཡང་སྐད་ཆ་ཞིག་བཞག་ཡོད། གང་ཟེར་སྐུ་ངོ་དགོངས་པ་རྫོགས་པ་དང་དུས་རབས་ཀྱི་ལེའུ་གཅིག་ད་རྫོགས་པ་ལྟ་བུ་ཞིག་ཆགས་འགྲོ་གི་ཡོད་རེད་ཞེས་དེ་འདྲས་ཞུ་རྒྱུ་བྱུང་། ལགས་སོ་སྐུ་ངོ་ལགས། ད་ལྟ་སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་ད་རྒྱ་ལོ་དོན་གྲུབ་ལགས་མཆོག་གིས་ད་ལྟ་རྒྱ་ནག་གཞུང་གིས་ད་བོད་ས་བཙན་བཟུང་གི་རྗེས་ལ་༸གོང་ས་མཆོག་གཙོ་བོ་གྱུར་བའི་བོད་མི་རྣམས་རྒྱ་གར་བཙན་བྱོལ་ལུང་པ་ལ་ཡ་ཆིབས་བསྒྱུར་སྐབས་སུ་རྒྱ་གར་གཞུང་དང་མཉམ་དུ་འབྲེལ་ལམ་འཛུགས་སྐྲུན་ཐད་ལ་ཡ་ཅིག་དམིགས་བསལ་གྱི་འགན་ཆེན་པོ་བཞེས་ཡོད་རེད། འདིའི་སྐོར་ལ་ཅིག་ངོ་སྤྲོད་ཞིག་གནང་ཐུབ་ཡོད་ན། ད་ང་ཚོ་རྒྱ་དམར་དམར་པོའི་གཞུང་གིས་བོད་ད་བཙན་འཛུལ་བྱེད་ཀྱི་ཡོང་གི་ཡོད་རེད། མི་ནས་ཡར་ཡོང་བསྡད་ཀྱི་ཡོད་རེད། ད་ནང་བཞིན་དེ་ད་ཁམས་ཨ་མདོ་ཕྱོགས་དེ་ཚོ་ཡོད་དོ་ཅོག་ད་ཕལ་ཆེར་སྐབས་དེ་ལ་རྒྱ་ནག་གི་དབང་སྒྱུར་འོག་ལ་ཚུད་ཚར་བ་རེད། དེ་ནས་བྱས་བྱས་ནས་ད་ལྷ་ས་ལ་བྱས་བྱས་ཏེ་དབུས་ཕྱོགས་ལ་འདུག་སེ་སླེབས་བསྡད་ཀྱི་ཡོད་རེད་བ། དེ་དུས་ཙམ་ནས་ཡིན་པ་ཡིན་ན་ཡང་ད་གང་ལྟར་སྐུ་ངོ་གིས་སྐབས་དེ་ལ་ཡ་ད་གང་ལྟར་བོད་ནང་ལ་ཡ་ད་དེ་ཕལ་ཆེར་སྐུ་ངོ་དེབ་ནང་ཚོ་ཡོངས་གྲགས་འདུག་བ། བོད་ནང་ལ་སྐབས་དེ་ལ་ཡ་སྡོད་བློས་མ་བཟོད་པའི་གནས་ཚུལ་རུ་ཆགས་བྱས་ནས་གང་ལ་ཟེར་ན། རྒྱ་ནག་གཞུང་གི་ཐོག་ནས་གང་ལྟར་རྒྱལ་བ་རིན་པོ་ཆེ་ལ་ཡ་རྒྱ་ནག་དང་འབྲེལ་བའི་གནས་ཚུལ་ཐོག་ལ་ཡ་ཅིག་འགུལ་སྐྱོད་རྒྱབ་ཐུབ་ཡ་བཟོ་དགོས་ཀྱི་ཡོད་ན་དེ་སྐུ་ངོ་གསང་བ་ཆེན་པོ་རྒྱ་ལོ་དོན་གྲུབ་ལགས་གནང་མཁན་ཅིག་ཡིན་པ་ཅིག་ལ་ཁོང་ཚོས་དེ་དུས་ཙམ་ནས་ངོས་འཛིན་ཡོད་རེད། དེ་ཡིན་དུས་ཙམ་ལ་ཡ་སྐུ་ངོ་ལ་ཡ། དམ་འཛིན་བྱེད་ཡག་གི་ད་ཉེན་ཁ་རུ་དེ་འདྲའི་མང་པོ་ཞིག་འཕྲད་བྱས་ནས་ཨ་ནི་ཐ་མ་ད་ཁོང་རྒྱ་གར་ལ་ཡ་ཆིབས་བསྒྱུར་གནང་བྱས་ནས་འདུག་བྱུང་བ་རེད་བ། ད་རྒྱ་གར་ལ་ཕེབས་ཐུབ་ཡ་དེ་གི་ང་ཚོ་ལ་ཡ་ད་དེ་ཕྱོགས་གཅིག་ལ་ད་ཁོང་སྐབས་དེར་ཡ་རྒྱལ་བ་རིན་པོ་ཆེ་གཙོས་པའི་གི་ཨ་ནི་ཅིག་སྐུ་འཁོར་ཆ་ཚང་བཞག་དེ་འདྲའི་ཅིག་ཕེབས་དགོས་ཡ་གནས་ཚུལ་ཅིག་བྱུང་བ་རེད་དེ། ཡིན་ན་ཡང་ང་རང་ཚོ་བོད་སྤྱི་པའི་དོན་དག་དང་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་དང་འབྲེལ་བའི་གནས་ཚུལ་ཐོག་ལ་ཡ་ད། སྐབས་དེ་ལ་ཡ་རྒྱ་གར་གྱི་སྲིད་བློན་དམ་པ་པཎྜི་ཏ་ནེ་ཧུ་རུ་མཚོན་པའི་གི་སྐབས་དེའི་གི་དབུ་ཁྲིད་རྣམ་པ་ཚོ་ཚང་མ་མཉམ་ཐོག་ལ་ཡ་བོད་ནང་ལ་ཡ་འགྱུར་བ་ག་རེ་འགྲོ་གི་ཡོད་མེད། རྒྱ་ནག་ངོས་ནས་བཙན་འཛུལ་གྱི་གནས་ཚུལ་ག་འདྲས་ཆགས་ཀྱི་འགྲོ་གི་ཡོད་མེད། ད་ལྟ་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་ལ་འདོད་པའི་གནས་ཚུལ་ཅིག་དེ་འདྲས་ཆགས་འགྲོ་གི་ཡོད་པ་དེ་གའི་ཞིབ་ཆ་དེ་གའི་དེ་ད་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་གཅིག་པུ་གི་སྐབས་དེར་ཞུས་རེད་མ་གཏོགས་པའི་གཞན་ང་ཚོའི་ནང་ལ་དེ་འདྲས་ཀྱི་ནུས་པ་ཡོད་བསྡད་པ་ཅིག་དྲང་པོ་དེ་ངོས་ལེན་ཆོག་པ་རེད་བ། སྐབས་དེ་ལ་དེ་འདྲས་ཅིག་ཡོད་མ་རེད། དེ་འདྲས་ཅིག་མེད་པ་ལ་བརྟེན་བྱས་ནས་སྐུ་ངོ་གིས་ད་དེ་གས་དེ་གང་ག་ཐབས་བརྒྱ་ཇུས་སྟོང་གི་ལམ་ནས་གང་ལྟར་རྒྱ་གར་གཞུང་ལ་ཡ་ཨ་ནི་ཅིག་ཆ་ཚང་བ་ཅིག་ལོ་རྒྱུས་དེ་ཞུས་པའི་ཐོག་ལ་ཡ་ད་གང་ལྟར་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཆིབས་བསྒྱུར་གནང་ཐུབ་ཡ་དེ་ལམ་ཁ་རེད་མ་མཐོང་ན་ཆེད་གནང་མཁན་དེ་དང་ཞུ་གཏུག་བྱེད་མཁན་དེ་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་དབུ་ཁྲིད་པའི་གི་ད་ཁོ་རང་ཚོ་ཕྱག་ལས་གནང་མཁན་ཡོད་རེད་པ། ད་གཙོ་བོ་དེ་སྐུ་ངོ་རང་ཆགས་བསྡད་ཡོད། ལགས། ཡང་སྐུ་ངོ་ལགས་ཡང་ད་ལྟ་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་མཆོག་ནས་ད་ལྟ་ཨ་རིའི་གསང་བའི་ལས་ཁུངས་དང་ཡང་ཅིག་འབྲེལ་བ་གནང་ཡོད་ས་རེད། སྐབས་དེ་དུས་བོད་དམག་ཨ་རི་ལ་དམག་སྦྱོང་གནང་ཡ་དང་ད་ག་ནང་བཞིན་བོད་མིའི་བྱབས་རྒོལ་དམག་འཐབ་ལ་ཅིག་རྒྱབ་སྐྱོར་འཚོལ་ཐབས་གནང་ཡ་ལ་ཅིག་ཐུགས་འགན་ཆེན་པོ་བཞེས་ཡོད་ས་རེད། འདིའི་སྐོར་ལ་ཅིག་ངོ་སྤྲོད་གནང་ཐུབ་ཡོད་ན། ད་དེ་ད་རང་གོང་དུ་དེ་གའི་ངས་ཞུས་པ་ནང་བཞིན་རང་རེད། སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཀྱི་ཁ་སང་མཛད་རྗེས་དེ་ང་ཚོ་ཞི་དྲག་གཉིས་ཀྱི་མཛད་རྗེས་ནང་ལ་ཡ་ལྟེ་བ་ཆེ་བ་རེད་བསམ་གྱི་འདུག་ཞི་བའི་གི་མཛད་པ་དེ་གས་དེ་རྒྱལ་བ་རིན་པོ་ཆེ་དགོངས་པ་རང་ལ་བསྟུན་བྱས་ནས་ཨ་ནི་རྒྱ་ནག་གཞུང་ལ་མཉམ་དུ་ལ་ག་རེ་བྱེད་དགོས་འབྲེལ་བ་བྱེད་དགོས་འདུག་རྒྱ་གར་གཞུང་ལ་ག་འདྲས་འབྲེལ་བ་བྱེད་དགོས་འདུག་ད་ག་ནང་བཞིན་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ག་འདྲས་ཐོན་དགོས་འདུག་དེ་གས་དེ་གི་ལངས་ཕྱོགས་རུ་གཅིག་རེད། ད་དྲག་པོའི་ཐོག་ནས་ག་རེ་ཟེར་ན། སྐབས་དེ་ལ་ཡ་རྒྱ་མི་གི་ནུས་པ་དེ་བོད་ནང་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡོང་དུས་ཙ་ནས་ཡ་ད་ང་ཚོ་དེ་ལ་ཡ་བཙན་བྱོལ་བ་ལ་ཡ་ཨ་ནི་གཅིག་ཕ་གི་སོ་སོའི་རྒྱལ་ཁབ་སྲུང་སྐྱོབ་ཀྱི་དོན་དག་ལ་ཡ་ད་ཞི་དྲག་གཉིས་ཆར་གྱི་ལས་ཀ་ཅིག་གནང་དགོས་ཀྱི་ཡོད་དུས་ཙ་ནས་ཡ་ད་ཨ་རི་མཉམ་དུ་ལ་ཡ་འབྲེལ་བ་ཆགས་ཡ་དེ་ཕལ་ཆེར་དེ་འདྲས་ཆགས་གནང་འདུག་བ། ད་བྱེད་དུས་ད་ཨ་རིའི་ནང་ལ་འབྲེལ་བ་ཆགས་ཡ་དེ་ཆགས་བྱས་ནས་གང་ལྟར་ཨ་རིའི་ནང་དེ་ད་ལྟ་ཕྱིས་སུ་ཨ་ནི་ཨ་རིའི་ནང་ལ་ད་ལྟ་ད་CIAགི་གཙོ་བོར་གྱུར་པའི་གི་སྐབས་དེ་ལ་ཡ་ད་འབྲེལ་བ་མང་པོ་ཞིག་བྱུང་ཡོད་རེད། ད་CIAགི་ཐོག་ནས་བྱས་བྱས་བོད་ནང་ལ་ཨ་ནི་ཁོ་རང་ཚོ་གི་མཐུན་འགྱུར་སྐབས་དེ་ལ་ཡ་བྱུང་ཡོད་རེད་ལ། ད་ག་ནང་བཞིན་པའི་གི་ཨ་ནི་ད་ལྟ་ག་རེ་ཞུ་དགོས་རེད། ད་ལྟ་བལ་ཡུལ་གྱི་ས་མཚམས་དེ་ཚོ་ལ་ཡ་ང་རང་ཚོ་གི་འཇབ་དམག་གི་སྒྲིག་འཛུགས་དང་དེ་ཚོ་ཡོད་བསྡད་པ་དེ་གས་དེ་ལ་གང་ག་ལ་ཡ་མཐུན་འགྱུར་དང་གོ་ལག་ཆ་མཚོན་པའི་མཐུན་འགྱུར་ཆ་ཚང་སྦྱར་མཁན་དེ་གས་དེ་སྐབས་དེ་ཨ་མི་རི་ཀ་ཆགས་བསྡད་ཡོད་རེད་བ། དེ་གས་དེ་གང་ག་དེ་སྒོ་རེ་མ་སོང་ནས་ཕྱེ་མཁན་དང་འབྲེལ་བ་གནང་མཁན་དེ་སྐུ་ངོ་གཙོ་བོ་ཆགས་བསྡད་ཡོད་པ་དེ་གསལ་པོ་ཞེ་དྲག་གོ་ལོ་རྒྱུས་ཐོག་ནས་སྐབས་དེ་ར་འཕྲོད་ཀྱི་ཡོད་རེད་ཅེས་དེ་ཞུ་བ་གཅིག་ཞུ་འདོད་བྱུང་རེད་བ། དེ་དང་ཆབས་ཅིག་ངས་ག་རེ་ལབ་འདོད་བྱུང་ཟེར་ན། དཔེར་ན་ འདི་འདྲས་ཅིག་ཡོད་རེད་བ། སྐབས་དེ་ལ་ཡ་ང་རང་ཚོ་ད་ལྟ་ད་ལྷ་ས་ཁུལ་དབུས་ཕྱོགས་ལ་ཡ་ང་རང་ཚོ་གི་ད་ལྟ་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེ་གསར་གཏོད་ཞིག་གནང་། དེ་གསར་གཏོད་གནང་བ་ཙམ་མ་ཟད་པའི་ཁོ་རང་ཚོ་ངོས་ནས་དངོས་གནས་དྲང་གནས་ཀྱི་བྱེ་བྲག་གི་ལས་དོན་ཕུན་སུམ་ཚོགས་པ་ཡག་ཐག་ཆོད་ཅིག་སྐབས་ཅིག་གནང་བསྡད་ཀྱི་ཡོད་རེད་བ། དེ་དུས་ཙམ་ནས་ཡིན་ནའི་མགོ་འཐོམ་དེ་གའི་དེ་གཙོ་བོ་དེ་ཕལ་ཆེར་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཀྱིས་གནང་གི་ཡོད་པ་འདྲ། ད་དེ་ང་མི་གཞན་དག་ཙམ་ནས་གོ་བ་རེད་མ་གཏོགས་པའི་གང་ཟག་ཁོང་ཚོ་ལ་གོ་ལག་ཆ་ལ་མཚོན་པའི་དེ་གའི་དེ་ཐབས་ཤེས་དེ་ད་སྐུ་ངོ་བརྒྱུད་བྱས་ནས་ཨ་མི་རི་ཀས་དེ་གནང་བསྡད་ཀྱི་ཡོད་རེད་བ། དེ་དུས་ཙམ་ནས་ང་ངོ་མ་བརྒྱ་དཔོན་སྐལ་བཟང་དགྲ་འདུལ་ལགས་ཞུ་མཁན་ཅིག་ཁོ་རང་ད་དགོངས་པ་རྫོགས་ཚར་བ་རེད། བོད་ལ་ཡ་ད་ང་བརྒྱ་བཞི་བརྒྱ་དཔོན་རེད། སྐུ་ངོ་དེ་འདྲའི་སྐབས་དེ་ལ་ཡ་ཆུ་བཞི་སྒང་དྲུག་གི་དབུ་ཁྲིད་རྣམ་པ་ཚོ་དང་ཨ་ནི་བོད་གཞུང་གི་དགའ་ལྡན་ཕོ་བྲང་གི་ཕྱག་ལས་གནང་མཁན་རྣམ་པ་ཚོ་བར་དུ་ལ་ཡ་ད་གང་ཚ་རྒྱ་མིའི་ངོས་ནས་ཉེ་པོ་ཞེ་པོ་ཅིག་སྐབས་དེར་འབྲེལ་བ་བྱེད་བཅུག་གི་ཡོད་མ་རེད་བ། བྱེད་དུས་ཙམ་ནས་དེའི་བར་དུ་ལ་འབྲེལ་མཐུད་རུ་ཅིག་སྐུ་ངོ་ཕལ་ཆེར་གནང་བ་འདྲ། དེ་འདྲས་གནང་དུས་ཙམ་ནས་ཁོ་རང་སྐུ་ངོ་ང་ཐེངས་མ་གཅིག་གསུངས་མྱོང་། དེ་དུས་ཙམ་ནས་དེ་འདྲས་སུ་གནང་བ་རེད། དེ་དུས་ཙམ་ནས་ཡིན་པས་ནས་ཆུ་བཞི་སྒང་དྲུག་ངོས་ནས་སྐུ་ངོ་ལ་ཡ་དཔེ་དབུ་ཁྲིད་རྣམ་པ་ཚོའི་ཐོག་ནས་སྐུ་ངོ་ལ་ཡ་གུས་ཞབས་དང་གཟིགས་པ་དང་དེ་ཚོ་ཞེ་དྲག་ཡག་པོ་ཡོད་རེད། སྐུ་ངོ་གསང་བ་ཆེན་པོ་ཞེས་ཞུས་བྱས་ནས་གང་ལྟར་ཞེ་པོ་ཅིག་ཡག་པོ་ཡོད་རེད་ཟེར་བྱས་སྐུ་ངོ་གི་ངག་རྒྱུན་ནས་ང་དེ་འདྲས་གསུངས་པ་ཅིག་ང་དྲན་གསོ་གི་འདུག་མདོར་ན། ང་རང་ཚོ་གི་ད་ལྟ་ཨ་མི་རི་ཀའི་ནས་སྐབས་དེ་ལ་ཡ་མཐུན་འགྱུར་རོགས་རམ་ག་འདྲས་ཤིག་བྱུང་བ། ང་ཚོའི་མི་ལ་ཡ་ད་སྡེ་ཁག་མང་པོ་ཅིག་ལ་ཡ་ཟབ་སྦྱོང་སྤྲད་པ་རེད་བ། ད་དེ་གས་དེ་ཕལ་ཆེར་སྐུ་ངོ་གི་དེབ་དེ་ནང་ལ་བལྟས་པ་ཡིན་ན་ག་ལ་གང་འཚམ་ཅིག་ཧ་གོ་གི་འདུག་བ། ག་འདྲས་སྐུ་ངལ་བརྒྱབ་པའི་སྐབས་དེ་ལ་ཡ་ཞེ་པོ་ཅིག་ང་ཚོར་མཐུན་རྐྱེན་ཡོད་མ་རེད་བ། མི་ཆའི་མཐུན་རྐྱེན་ཡོད་མ་རེད། དཔལ་འབྱོར་གྱི་མཐུན་རྐྱེན་ཡོད་མ་རེད། ད་ཡིན་ན་ཡང་ཟླ་བ་བསྟན་འཛིན་རྒྱ་མཚོའི་གི་དབུ་འོག་གི་དཔུང་སྡེ་ཞིག་ངས་མ་བྱས་ན་སུས་བྱེད་ཟེར་ཅིང་ཕལ་ཆེར་དགོངས་པ་གཙོ་བོ་འདི་རེད་འདུག་བ། དེ་འདྲའི་གི་ཐོག་ནས་བྱས་ཅིང་ད་ལྟ་སོ་སོ་རང་ཆ་ཚང་གི་བློས་བཏང་བྱས་ནས་མི་ཚེ་ཧྲིལ་པོ་ཅིག་འདིའི་ཐོག་ལ་ཞབས་ཕྱི་ཞུས་བསྡད་ཡ་དེ་དངོས་གནས་དྲང་གནས་ད་རླབས་ཆེན་རེད་ལ་ལོ་རྒྱུས་མི་རང་ཆགས་བསྡད་པ་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད་བསམ། ལགས་སྐུ་ངོ་ལགས། ད་ལྟ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་ལགས་མཆོག་ནས་ད་ལྟ་ཨ་རིའི་ནང་ལ་བོད་དམག་ལ་སྦྱོང་བརྡར་ཙམ་ཞིག་མ་ཡིན་པ་ད་ལྟ་རྒྱ་གར་ནང་ལ་ད་ལྟ་ཀྲུ་ཀྲུ་དམག་མི་ཡོད་ར། ད་ལྟ་བོད་པའི་དང་བླངས་དམག་མི་ཁོང་རྣམ་པ་ཚོ་ཅིག་ཐོག་མར་གསར་འཛུགས་ཐད་ལ་ཐུགས་འགན་ཆེན་པོ་བཞེས་ཡོད་པའི་སྐོར་ཞིག་འདུག་འདི་ཀྲུ་ཀྲུ་དམག་མི་གསར་འཛུགས་ཐད་ལ་ཅིག་ཐུགས་འགན་ཆེན་པོ་བཞེས་དགོས་རྒྱུ་མཚན་ག་རེ་ཡིན། འདིའི་རྒྱབ་ལྗོངས་ཀྱི་དམིགས་ཡུལ་འདི་དགོངས་པ་ག་རེ་བཞེས་ཡོད་ན། ཕལ་ཆེར་ད་འདི་མེད་འགྲོ། 1962ལོ་ལ་རྒྱ་དཀར་ནག་གཉིས་བར་དུ་ལ་ཡ་དམག་འཐབ་ཅིག་བྱུང་བ་རེད་བ། དམག་འཐབ་དེ་ལ་ཡ་ཨ་ནི་ད་རྒྱ་གར་ལ་ཡ་ག་ལ་གང་འཚམ་ཅིག་ཕམ་ཉེས་ཆེན་པོ་རུ་ཞིག་བྱུང་བའི་གནས་ཚུལ་དེ་ཆགས་པ་རེད། ཨ་ནི་ད་ནང་བཞིན་པའི་ད་ང་རང་ཚོ་ཚུར་ཕྱོགས་དེ་ལ་ཡ་ང་རང་ཚོ་ལ་ཡ་སྐབས་དེ་ལ་ཡ་ཨ་ནི་ཅིག་ཨ་རི་ལ་མཚོན་པའི་གི་ལྷག་པར་དུ་ཨ་རི་གི་དེ་CIAམཉམ་དུ་ལ་འབྲེལ་བ་ཡོད་པའི་རྒྱུ་མཚན་དུ་ཕྱོགས་བྱས་ནས་ང་ཚོ་ལ་མཐུན་འགྱུར་ཡག་པོ་ཞིག་གནང་བསྡད་ཀྱི་ཡོད་པ་དེ་ཡང་དངོས་ཡོད་གནས་ཚུལ་ཅིག་སྐབས་དེར་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ཡ་ད་རྒྱ་གར་གཞུང་གི་ངོས་ནས་དང་རྒྱ་གར་གཞུང་གི་ངོས་ནས་ཕལ་ཆེར་སྐབས་དེ་ལ་ཡ་ང་ཚོའི་བོད་པ་དེ་གའི་དེ་ག་ལ་གང་འཚམ་ཅིག་ཨ་ནི་འཇབ་དམག་གི་ཚུལ་དུ་ལ་ཡ་ཨ་ནི་ཅིག་སྒྲིག་འཛུགས་དེའི་ནང་འཛུལ་ཐུབ་པ་ཡིན་ན་ཨ་འདི་རྒྱ་གར་ཙམ་མ་ཟད་པའི་མ་འོངས་པ་ལ་ཡ་ཨ་ནི་བོད་ཀྱི་ཅིག་བདེན་པ་གསལ་ཡ་དོན་དང་བདེན་ཐབས་གསལ་ཡ་ཅིག་དང་འཐབ་རྩོད་ག་འདྲས་བྱེད་དགོས་ཀྱི་ཡིན་ནའི་དྲག་རྒོལ་ག་འདྲས་བྱེད་དགོས་ཀྱི་ཡིན་ནའི་ཡང་བྱེད་ཐུབ་ཡ་ཅིག་རྒྱ་གར་གཞུང་གིས་ཕལ་ཆེར་སྐབས་དེར་དགོངས་པ་དེ་འདྲ་བཞེས་ཀྱི་མེད་ན་བསམ་གྱི་འདུག་རེད་བ། དེ་ཡིན་དུས་དེ་འདྲའི་དགོངས་པ་རྒྱ་གར་གཞུང་གི་དགོངས་པ་ཞིག་ཡོད་པ་ཅིག་དང་། སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཨ་རི་དང་འབྲེལ་བ་ཡག་པོ་ཡོད་པའི་རྒྱུ་མཚན་ཐོག་ནས་བྱས་བྱས་ནས། ཨ་རི་ནས་ཚུར་ལ་ཡ་ང་ཚོ་ལ་ཡ་མཐུན་འགྱུར་ག་རེ་རག་ས་རེད། ད་དེ་འདྲའི་སྒྲིག་འཛུགས་ཅིག་བཙུགས་པ་ཡིན་ན། གང་ཟེར་ན་སྒྲིག་འཛུགས་ཅིག་བཙུགས་ཡ་ལ་ཡ་ད་མཐུན་འགྱུར་མང་པོ་ཞིག་དགོས་ཀྱི་ཡོད་རེད་བ། ཨ་ནི་ལྷག་པར་དུ་ཡང་དེ་སྒྲིག་འཛུགས་གཞན་དག་དང་མ་འདྲ་བའི་བྱས་བྱས་ནས་སྐབས་དེ་ལ་ཡ་ད་གསང་བའི་སྒྲིག་འཛུགས་རུ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙང་ནས་ཡ་ད་CIAམཉམ་དུ་འབྲེལ་བ་ཡོད་རེད། རྒྱ་གར་ནང་ལ་རེད་དུས་ཙམ་པ་ཡིན་ནའི་ཕལ་ཆེར་ད་ལྟ་ང་རང་ཚོ་དེ་ག་ས་དམག་ཁང་ཨང་22པ་དེ་ད་ཕྱིས་སུ་དྲ་རྒྱ་ཤུགས་ཆེ་རུ་ཕྱིན་པའི་དེ་ནས་ང་ཚོ་གི་དཔའ་རྟགས་དེ་ཚོ་མང་པོ་ཞིག་ཐོན་ཡོང་གི་རེད་མ་གཏོགས་པའི་སྔོན་མ་ང་ཚོ་དཔའ་རྟགས་ག་ཚོད་བཏོན་པ་ཡིན་པ་ཡིན་ནའི་ཡང་གསང་བའི་གནས་ཚུལ་རུ་ཞིག་ཡིན་པའི་ཆ་ནས་རྒྱུ་མཚན་ཐོག་བྱས་བྱས་ནས་ང་ཚོ་འབུར་དུ་ཐོན་པ་ཞིག་ཐོན་ཐུབ་ཀྱི་ཡོད་མ་རེད་བ། དེ་རེད་བ། དེ་ཡིན་དུས་ཙང་ནས་ཡ་སྐབས་དེ་ལ་ཡ་ད་གང་ལྟར་དེ་འདྲའི་གི་གནས་ཚུལ་འོག་ལ་ཡ་ཨ་ནི་སྐུ་ངོ་གི་ཐུགས་འགན་གཙོ་བོ་བཞེས་པའི་ཐོག་ལ་རྒྱ་གར་གཞུང་ད་ག་ནང་བཞིན་གྱི་ཨ་རི་ཁོང་ཚོ་མཉམ་དུ་ལ་ཡ་འབྲེལ་བ་བྱེད་པའི་ཐོག་ལ་ཡ་ང་ཚོ་དམག་སྒར་དེ་དང་པོ་བཙུགས་ཡ་དེ་དེ་འདྲས་ཤིག་ཆགས་བསྡད་ཤག་དེའི་སྐབས་དེ་ལ་ཡ་དཔེར་ན་ཆ་བཞག་ན་དེ་ཇེ་ནེ་རལ་SS་ཨུ་བན་ཟེར་གྱི་ང་ཁོ་རང་ཞེ་དྲག་ངོ་ཡག་པོ་ཤེས་ཀྱི་ཡོད་ལ་ཁོ་རང་འོག་ལ་ཡ་ང་ངོ་མ་སློབ་སྦྱོང་ཅིག་བྱས་མྱོང་། དེ་ཡིན་དུས་ཙང་ནས་ཡ་སྐབས་དེ་ལ་ཡ་ཁོ་རང་ཚོ་ག་འདྲས་ཞིག་དཀའ་ངལ་བརྒྱབ་ཡོད་པ་དང་། སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཀྱི་དགོངས་པ་བཞེས་སྟངས་ག་འདྲས་བཞེས་ཀྱི་ཡོད་པ་དང་། རྒྱ་གར་གཞུང་གིས་དེ་ཐོག་དགོངས་པ་བཞེས་སྟངས་ག་རེ་ཞུ་གི་ཡོད་པ་དེ་གས་དེ་སྐུ་ངོ་ལ་ཡ་ཧ་ལས་པའི་གི་ཁོ་རང་གི་ཞེ་པོ་ཅིག་གུས་འདུད་དང་མཐོང་ཆེན་པོ་ཞེ་པོ་ཅིག་ཡོད་རེད། གང་ལ་ཟེར་ན་དངོས་གནས་དྲང་གནས་ད་རྒྱལ་བ་བསྟན་འཛིན་རྒྱ་མཚོའི་གི་འོག་ལ་ཡ་དེ་འདྲའི་མི་སེམས་ཐག་ཆོད་པོ་ཅིག་དང་ཐག་ཆོད་པོ་ཅིག་འཇོན་པོ་ཅིག་ཡོད་པ་དེ་ཁོ་རང་གི་ད་དབྱིན་ཇིའི་སྐད་ལ་རི་ཨ་ལའི་ཛི་བྱས་ནས་ཧ་གོ་བ་དེ་ཁོང་ཚོ་དངོས་སུ་རང་ལབ་བྱས་ནས་དེ་འདྲས་ཅིག་གསུངས་མྱོང་རེད་བ། འོ་དེ་འདྲའི་གནས་ཚུལ་རང་རེད། ད་དམག་སྒར་དེ་ཆགས་ཡ་དེ་གཙོ་བོ་དེ་རྒྱ་གར་གཞུང་ཨ་རི་ད་ག་ནང་བཞིན་པའི་དེ་ལ་ཡ་འབྲེལ་མཐུད་གཙོ་བོ་གནང་བྱས་ནས་མཐུད་རྒྱབ་མཁན་རབ་དེ་ད་ཁོང་གནང་བྱས་ནས་འདུག་གསུངས་ཡོད་རེད། ལགས་སོ། ད་ལྟ་སྐུ་ངོ་ལགས་ད་ལྟ་1979ནས་བཟུང་བྱས་ད་ལྟ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་ལགས་མཆོག་གིས་ད་ལྟ་རྒྱ་ནག་གི་སྲིད་འཛིན་ཏིན་ཞའོ་ཕིང་དང་མཉམ་དུ་བོད་དང་རྒྱ་ནག་བར་གྱི་ད་ཐོག་མར་གྲོས་མོལ་དེ་འགོ་འཛུགས་གནང་ཡོད་འདུག་ད་ད་ལྟ་འགོ་འཛུགས་གནང་བྱས་ད་ད་ལྟའི་ཆ་ལ་ད་མི་མང་པོ་ཅིག་གིས་ད་བོད་རྒྱ་གཉིས་ཀྱི་བར་ལ་གྲོས་མོལ་གྱི་ཟམ་པ་ལྟ་བུ་ཆགས་བསྡད་ཡོད་རེད་ལབ་ནས་གསུང་གི་ཡོད་རེད། ད་ད་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་མཆོག་དགོངས་པ་རྫོགས་པའི་རྗེས་ལ་བོད་རྒྱ་གཉིས་ཀྱི་གྲོས་མོལ་གྱི་གནས་སྟངས་འདི་ག་འདྲ་ཡོང་གི་ཡོད་ན། འདི་སྐོར་ཅིག་གསུང་བ་ཡིན་ན། ད་འདི་སྐོར་དེ་ཞུ་ཁག་པོ་རེད་ད་རེད། ད་དེ་འདི་ཚོ་དེ་དཔེར་ན་སྐུ་ངོ་རྒྱ་ལོ་དོན་གྲུབ་ལགས། སྐུ་ངོ་བཀའ་ཟུར་ཁྲི་ཟུར་རྒྱ་ལོ་དོན་གྲུབ་ལགས་1979ལོ་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་འབྲེལ་ནང་བཞིན་བྱས་བྱས་ནས། རྒྱ་ནག་ལ་ཡ་ཕེབས་པ་དང་དེ་ཙམ་གཅིག་པུ་མ་རེད། སྔ་རྗེས་མང་པོ་ཕེབས་ཡོད་རེད། ད་གཙོ་བོ་དེ་དེའི་ཐོག་ལ་ཡ་ད་གསལ་ཁ་དོད་པོའི་གནས་ཚུལ་ཞིག་ག་རེ་ཆགས་པ་རེད་ཟེར་ན། ༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་པ་ལ་ཡོད་བསྡད་པ་ཅིག་གང་ལ་ཟེར་ན་བོད་པའི་དཀའ་རྙོག་འདི་ཞི་བའི་ལམ་དང་གྲོས་མོལ་གྱི་ལམ་ལ་སེལ་དགོས་ཀྱི་ཡོད་པ་ཅིག་སྐུ་མདུན་གྱི་དགོངས་པ། ད་ནང་བཞིན་པའི་གི་ད་དེ་འདྲའི་ཅིག་གི་ཡོང་ཡ་དོན་དག་ལ་ཡ་ད་རྒྱ་ནག་གི་དབུ་ཁྲིད་རྣམ་པ་ཚོ་མཉམ་དུ་ལ་ཡ་ཨ་ནི་ཐུག་བྱས་ནས། དེ་མ་གནང་པ་ཡིན་པ་ནས་ཐག་ཆོད་ཡ་ཞིག་ཡོང་གི་མ་རེད་བ། དེ་ཡིན་དུས་ཙང་ནས་ཡ་ད་དཔེར་ན་དེ་གའི་དུས་ད་ཡོངས་གྲགས་རབ་ཅན་རེད་པ། ད་ངས་འདི་དམིགས་བསལ་ཐོས་པ་ཞིག་ཞུ་དགོས་པ་མ་རེད། གང་ལྟར་ཁོང་རྒྱ་ལོ་དོན་གྲུབ་ལགས་ལ་ཡ་སྐབས་དེའི་གི་རྒྱ་ནག་གི་དབུ་ཁྲིད་གཙོ་བོ་ཏེང་ཞའོ་ཕིང་གིས་གནས་ཚུལ་ཅིག་འབྱོར་བ་བྱས་ནས་ཨ་ནི་ཁྱེད་རང་རྒྱ་ནག་ལ་ཅིག་ཤོག་དང་། པེ་ཅིང་ལ་ཅིག་ཤོག་དང་། ང་ཚོ་སྐད་ཆ་བཤད་ཆོག་གི་རེད་ཟེར་བྱས་ནས་དེ་འདྲས་ཅིག་གསུངས་པ་ཅིག་རེད་འདུག་ཨ། དེ་ཡིན་དུས་ཙང་ནས་ཡ་སྐུ་ངོ་གི་ལམ་རྒྱང་ཨ་ནི་ད་དེ་མི་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་གནད་དོན་ཅིག་ཆགས་འགྲོ་དུས་ཙང་ནས་ཡ་ལམ་སང་རྒྱ་གར་ཡུལ་ཆས་མ་གནང་པ་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་སྙན་སེང་ཞུས་བྱས་ནས་ད་སྙན་སེང་བཀའ་འཁྲོལ་དང་སྦྲགས་བྱས་ནས་ཕེབས་པ་ཞིག་རེད། རྒྱལ་བ་རིན་པོ་ཆེ་གིས་སྐབས་དེར་ཡང་སེ་གསུངས་ཡོད་རེད། ཨ་ནི་ད་དེ་ཡག་པོ་ཞེ་དྲག་འདུག་ཁྱེད་རང་ཕ་གིར་ཕྱིན་ཨ་ལས་ག་རེ་བཤད་ཀྱི་འདུག་ཅིག་ཉན་ཤོག་དང་ཟེར་བྱས་ནས་བཀའ་གནང་པ་དེ་འདྲས་ཡོད་རེད་བ། དེ་དུས་ཙང་ནས་ད་གང་ལྟར་དེ་དུས་ཙང་ནས་སྐུ་ངོ་ཕེབས་བྱས་ནས་ད་དེ་སྐབས་དེ་ལ་ང་ཚོ་ལ་ཡ་ད་རེ་བའི་གི་མིག་ལྟོས་གཅིག་ག་རེ་བྱུང་བ་རེད་ཟེར་ན། ཏེང་ཞའོ་ཕིང་གི་སྐབས་དེ་ལ་ཡ་སྐུ་ངོ་ལ་ག་རེ་གསུངས་ཡོད་རེད་ཟེར་ན། ཁྱེད་རང་ཚོ་གིས་རང་བཙན་གྱི་སྐད་ཆ་དེ་རྩ་བ་ཉིད་བཤད་མ་ན་འགྲིག་མ་རེད། དེ་མིན་པའི་བོད་པའི་གནད་དོན་ག་འདྲས་ཅིག་ཡིན་པ་ནས་ང་ཚོ་སྐད་ཆ་བཤད་ན་མ་འགྲིག་གི་སྐད་ཡོང་གི་མ་རེད། ང་ཚོ་སྐད་ཆ་བཤད་ཆོག་གི་རེད་ཟེར་བྱས་ནས་ད་དེ་གསུངས་པ་རེད་བ། དེ་བྱེད་དུས་ཙང་ནས་ཡ་དེ་ནས་བྱས་བྱས་ནས་ད་ང་ཚོ་སྒོ་རུ་ཅིག་ཕྱེ་བྱས་ནས་རེད་བ། སྒོ་རུ་ཕྱེ་བྱས་ནས་གང་ལྟར་ད་ལྟ་བར་དུ་ལ་ཡ་ཅིག་གཞུང་འབྲེལ་རང་གི་ཐོག་ནས་སྐུ་ཚབ་ཐེངས་མ་དགུའམ་10ཕེབས་བྱས་ནས་བཀའ་མོལ་གནང་ཡ་དེ་འདྲ་བྱུང་ཡོད་རེད། དེ་མིན་པའི་བྱས་བྱས་ནས་ད་སྐུ་ངོ་བཟོ་རུ་བྱས་ནས་སྐུ་ངོ་མཚམས་མཚམས་ལ་སྐུ་ངོ་སྐུ་རྐྱང་ཕེབས་ཀྱི་རེད། མཚམས་མཚམས་ལ་ཡང་ཨ་བ་ཚོ་མཉམ་དུ་ལ་ཕེབས་པ་དེ་འདྲས་ཀྱི་གནས་ཚུལ་དེ་འདྲ་ཏོག་ཙམ་ཡོད་རེད། གང་ལྟར་ག་འདྲས་ཀྱི་རྣམ་པ་ག་འདྲས་ཀྱི་ཐོག་ལ་ཕེབས་མིན་ལ་མ་ལྟོས་པའི་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་འདུག་བ། རེད་བ། བོད་པའི་དཀའ་རྙོག་དེ་སེལ་ཐབས་ལ་ཡ་ཐབས་ཤེས་ག་རེ་འདུག་བ། ད་དེ་སྐུ་ངོ་གི་དགོངས་པ་གཙོ་བོ་བཞེས་ཀྱི་ཡོད་པ་ཅིག་ལ་ངས་དེ་100%ཐམ་པ་ངོས་འཛིན་འདི་ཞུ་གི་ཡོད་བསམ་གི། ལགས། ད་ལྟ་སྐུ་ངོ་མིང་རྒྱུད་ལ་ཆ་མཚོན་པ་རེད་ཅེ་ན་ད་ལྟ་1990ནང་ལ་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་ད་ལྟ་བཀའ་བློན་ཁྲི་པའི་མཛད་འགན་བཞེས་པའི་སྐབས་སུ་སྐུ་ངོ་མིང་རྒྱུད་ལགས་ནས་ད་ལྟ་ལྡི་ལི་སྐུ་ཚབ་དོན་ཁང་ལ་ཕྱག་ལས་གནང་བསྡད་འདུག་སྐབས་དེ་དུས་ད་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་གི་དགོངས་པ་བཞེས་ཕྱོགས་ག་འདྲས་ཡིན་ན་ཕྱག་ལས་གནང་སྟངས་ག་འདྲས་ཡིན་ན་སྐུ་ངོ་ལགས་མཉམ་དུ་ཕྱག་ལས་གནང་དུས་འདིའི་སྐོར་ཅིག་ངོ་སྤྲོད་ཞིག་གནང་རོགས་གནང་དང་། ད་སྐུ་ངོ་དེ་ཚོ་ང་ཚོ་མཉམ་ཐོག་རང་ད་ཕྱག་ལས་ཟེར་མཁན་མ་རེད། སྐུ་ངོ་ད་བཀའ་བློན་ཁྲི་པ་རེད། ད་ང་དོན་གཅོད་ཀྱི་འགན་རེ་འཁྱེར་བསྡད་དུས་ཙ་ནས་ཡ་ངས་ཀྱི་སྐུ་ངོ་ཞེ་པོ་ཅིག་འདི་མཐོང་སོང་། མཉམ་འབྲེལ་བྱེད་མཁན། ཊིམ་ཝོག་ལ་ཡ་དགོངས་པ་བཞེས་ཐུབ་མཁན། ག་དུས་ཡིན་པ་ཡིན་ན་ཡང་མཉམ་འབྲེལ་བྱེད་ཡག་གི་དགོངས་པ་དེ་ཤུགས་ཆེན་པོ་ཅིག་འདུག་གཉིས་པ་དེ་ལ་ཡ་གནད་དོན་ག་འདྲས་ཅིག་ཐོག་ལ་ཡིན་པ་ཡིན་ན་ཡང་ཐག་གཅོད་བྱེད་ཡག་གི་ཐོག་ལ་ཡ་ཅིག་ཡིན་ཟེར་མིན་ཟེར་མེད་པ་བྱས་བྱས་ནས་ཐག་ཆོད་པོ་ཡོད་པ་ཅིག་ངས་ཀྱིས་དེ་འདྲས་ཅིག་སྣང་བ་ག་ས་ངས་དེ་འདྲས་ཅིག་ཚོར་བ་ཅིག་སླེབས་སོང་། དེ་ནས་གལ་ཆེ་བ་ཅིག་ལ་ཡ། གཅིག་བྱས་ན་ད་དེ་གནས་ཚུལ་དེ་ཕལ་ཆེར་གསར་པ་རེད་འདུག་གི་རེད། ངོ་གི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་ཚུལ་ད་གནང་མཁན་དབུ་ཁྲིད་ཚོ་ཡོད་རེད་བ། ཆེས་མཐོའི་མི་སྣ་ཚོ་ཡོད་རེད། ད་ག་ནས་ང་རང་ཚོ་ལས་བྱེད་པ་ཚོ་ཡོད་རེད། ང་ཚོ་ལ་ཡ་སྐུ་ངོ་ག་རེ་གསུངས་པ་ཟེར་ན། སྐུ་ངོ་གི་དེ་ཕྱག་ལས་གནང་སྟངས་དེ་ལ་ཡ་བཅད་མཚམས་ཅིག་ཡོད་རེད་བ། བཅད་མཚམས་དེ་ཞེ་པོ་ཅིག་གསལ་པོ་རེད། རེད་བ། དཔེར་ན་ཆ་བཞག་ན་ངས་ཅིག་ཞུ། ང་ཐེངས་མ་གཅིག་སྐུ་ངོ་འདི་འདྲ་གསུངས་མྱོང་། ད་མི་འགྱུར་རྡོ་རྗེ་ཁྱེད་རང་དོན་གཅོད་རེད། མི་ཚོ་ཐུག་གི་རེད། དེ་ཚོ་རེད། ད་ཡིན་ན་ཡང་རྒྱ་གར་གྱི་ག་རེ་ཟེར། ད་ང་དེ་མིང་འབོད་ཀྱི་མེད། སུ་ལ་གསུངས་པ་དེའི་མིང་འབོད་ཀྱི་མེད་རེད་བ། དེ་དུས་ཙ་ནས་ཡ་དྲག་པོའི་དཔོན་རིགས་དང་དྲག་པོའི་འགོ་ཁྲིད་མཁན་རེད། ད་ནང་བཞིན་གསང་བའི་འགོ་ཁྲིད་མཁན་རེད། གསང་བའི་ལས་ཀ་བྱེད་མཁན་རེད། ཆེས་མཐོའི་མི་རེད། དེ་ཚོ་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་བཏང་ག་ཅི་བཏང་གི་ཡོད་རེད། ང་ཚོས་ཀྱི་དབུ་ཁྲིད་ཁོ་རང་གཉིས་ཀྱི་མཚན་བོས་དེ་དུས་ཙ་ནས་ཡ་ཁོ་ཚོས་དཔེ་ཚང་མ་ཡ་གི་ཡ་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ཡ་གདན་འདྲེན་ཞུས་རྗེས་ནས་དེ་ཁྱོན་ནས་འགྲིག་གི་མི་འདུག་ཟེར་ནས་སྐུ་ངོ་དེ་ང་ནན་པོ་ཞེ་པོ་ཅིག་གནང་སོང་། དེ་ཚོ་ལ་སྐད་ཆ་བཤད་མཁན་ང་ཚོ་རེད། ང་ཚོའི་འོག་ནས་སྐད་ཆ་བཤད་ཡ་རེད། རྒྱལ་བ་རིན་པོ་ཆེ་ལ་སྲིད་འཛིན་སྲིད་བློན་ཕྱི་སྲིད་ཀྱི་བཀའ་བློན་མཚོན་པའི་ཆེས་མཐོའི་མི་སྣ་དེ་ཚོ་རྒྱལ་བ་རིན་པོ་ཆེ་མཉམ་དུ་བཅར། སྐུ་མདུན་ལ་སྙན་སེང་ཞུ་དགོས། སྐུ་མདུན་གྱི་དགོངས་པ་མར་རྟོགས་དགོས་དེ་རྟོགས། དེའི་གི་ལམ་ཁ་དེ་དེ་འདྲས་ཤིག་དགོས་ཀྱི་རེད་མ་གཏོགས་པའི་ཚང་མ་ཉར་དང་སྨྱུག་མ་སྤྲད་པ་ཡིན་ན། ང་ཚོས་ཕྱི་ལོགས་ལ་ཡ་བརྡ་ལན་ག་འདྲ་ཞིག་བཏང་གི་རེད། ཡག་པོ་ཁྱོན་ནས་ཡོད་མ་རེད། དེ་འདྲ་རྩ་བ་ནས་བྱས་མ་ཡོང་བ་ཟེར་ཞིག་ང་ལ་དེ་གསུངས་སོང་རེད་བ། དེ་དུས་ཙམ་ནས་ངས་དེ་དུས་བསམ་སྟེ་ཨོ་ད་དེ་དངོས་གནས་ད་ལྟ་ཡང་བསམ་བློ་འཁོར་གྱི་འདུག་དངོས་གནས་དྲང་གནས་དེ་ཚོ་དཔེ་ཕུགས་ཐག་རིང་པོ་གི་ཞེ་པོ་ཅིག་བསམ་བློ་ཅིག་རེད་འདུག་ཨང་། གང་ཟེར་ན་རྒྱལ་བ་རིན་པོ་ཆེ་དྲག་པོ་དང་གསང་བ་དང་དེ་ཚོའི་མཉམ་དུ་ལ་ཡ་ཨ་ནི་འབྲེལ་བ་ཡོད་པ་ཅིག་སྟོན་པ་ཡིན་ན། ཡོད་མ་རེད་པ། སྐུ་མདུན་ནམ་རྒྱུན་དེ་འདྲའི་ཅིག་རྣམ་པ་ཅིག་ཐོན་པ་ཡིན་པ་ཡིན་ན་ཡང་རྩ་བའི་ཐོག་ཁོང་ཚོ་མི་དོན་ཆེན་འདྲ་པོ་ཡིན་གྱི་རེད་དེ། དོན་ཆེན་དང་དེ་འདྲ་ཡིན་གྱི་རེད་དེ། ཡིན་ན་ཡང་ཕྱི་ལོགས་མི་གིས་དེ་དོན་ཆེན་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་མ་རེད་པ། ཡིན་ཡང་སྐུ་ངོ་དགོངས་པ་བཞེས་སྟངས་དེ་ཧ་ལས་པའི་གི་རླབས་ཆེན་ཅིག་རེད་བསམ་གྱི་རེད། ང་དེ་འདྲ་ཅིག་དྲན་སོང་རེད་པ། ལགས་སོ། སྐུ་ངོ་ལགས། ངས་བཀའ་འདྲི་ཞུ་ཡས་མཐའ་མ་དེ་ལ་ཡ་ད་ལྟ་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་གི་སྐུ་ཚེའི་ལོ་རྒྱུས་རེད། འདི་དང་འབྲེལ་བྱས་ད་ལྟ་བོད་པའི་གཞོན་སྐྱེས་གཙོ་བོ་གྱུར་བའི་བོད་མི་རྣམས་ནས་སྐུ་ངོ་མཆོག་གིས་ད་ལྟ་བོད་དོན་ཐོག་ལ་ཕྱག་ལས་གནང་སྟངས་རེད། རྒྱལ་ཁབ་ལ་ཅིག་ཤ་ཞེན་རེད། འདིའི་ཐད་ལ་ཅིག་ལེགས་སྐྱེས་ག་རེ་རེ་ཞིག་ལེན་དགོས་ཡོད་ན། ད་ལེགས་སྐྱེས་ད་ཧ་ལས་པའི་ལེགས་སྐྱེས་མང་པོ་ལེན་ཡ་ཡོད་རེད། ཡིན་ནའི་ང་ཚོ་ལེགས་སྐྱེས་ལེན་དུས་ཙམ་ནས་ག་དུས་ནས་ཡ་ཆབ་སྲིད་ནང་ཁུལ་ཆབ་སྲིད་ཀྱི་གནད་དོན་དུ་མ་འདྲེས་པའི་བྱས་བྱས་ནས། ལེགས་སྐྱེས་དེ་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་གི་ག་འདྲ་འདུག་དེ་ལེགས་སྐྱེས་ལེན་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད། དཔེར་ན་ང་རང་འདྲ་བོ་ཕྱིན་པ་ཡིན་ན་ད་ཁོང་ཁྲི་ཟུར་མཆོག་མཐའ་མའི་མཇལ་འཕྲད་དེ་2019 ཟླ་བ་10པའི་ཚེས་པ་29ཡིན་ན་30ཡིན་ན་གཅིག་ཡིན། དེ་འདྲས་ཀྱི་བཀའ་བློན་སྦུག་གཟིམ་ཤག་ལ་བཅར་བ་ཡིན། ང་གཙོ་བོ་ནམ་རྒྱུན་ནས་བཀའ་སློབ་ཞུ་ག་དེ་འདྲས་མི་བོད་པའི་གི་གནས་ཚུལ་ཐོག་ལ་ཡང་མྱོང་བ་མང་པོ་དང་ཉམས་མྱོང་མང་པོ་བསགས་ཏེ་ཡིན། ང་ནམ་རྒྱུན་ནས་སྐབས་དེར་བཀའ་སློབ་དེ་འདྲས་ཞུ་བར་བཅར་གྱི་ཡོད། དེ་ཁོང་ལ་གལ་ཆེན་པོ་བྱས་ནས་བཅར་བ་ཡིན། དེ་དུས་ཙམ་ནས་ཡང་ཁོང་དགུང་ལོ་དེ་དུས་ཙམ་ནས་ཕལ་ཆེར་ད་ལོ་30་40སྔོན་གྱི་སྐད་ཆ་རེད་བ། དེ་འདྲའི་དགུང་ལོ་མཐོ་པོ་ཅིག་ཕེབས་ཡོད་རེད་དེ། སྔ་མོའི་གི་བྱུང་བ་དེ་གའི་ད་ཚང་མ་ཞེ་པོ་ཅིག་ཐུགས་ལ་ངེས་པོ་བྱས་ཅིང་། དེ་ལ་གཞི་བཞག་པའི་ཐོག་ནས་བྱས་བྱས་ནས་གང་ལ་ཟེར་ན། ཁོང་གིས་ཕྱག་ལས་ག་རེ་གནང་པ་དེ་གས་དེ་སོ་སོའི་ཉམས་མྱོང་། སོ་སོ་རང་གི་མི་དང་མི་ཐུག་ནས་སྐད་ཆ་བཤད་བཞག་པ་རེད་བ། དེ་འདྲའི་གནས་ཚུལ་ལ་གཞི་བཞག་པའི་ཐོག་ནས་བཀའ་སློབ་ཅིག་གནང་གི་ཡོད་རེད་བ། ད་ང་ཚོ་མང་པོ་ཅིག་གིས་དེ་རིང་ཟེར་དཔྱད་དེབ་བྲིས་ཀྱི་ཡོད། དཔྱད་རྩོམ་ཡིན་ཟེར་རིམ་ཚུལ་མང་ཆེ་ཅིག་ཕ་གི་རླུང་འཕྲིན་ཁང་ནས་ག་རེ་བཤད་ཀྱི་འདུག་བ། གསར་ཤོག་ཁག་ལ་ག་རེ་བཤད་ཀྱི་འདུག་བ། ཨོ་དེ་འདྲའི་སྐབས་ཀྱི་ཨ་ནི་དེ་གའི་དེ་ཚུར་རུག་རུག་བྱས་བྱས་ནས་སོ་སོའི་ངོས་ནས་དཔྱད་པ་རེ་བྱེད་གསུངས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་ཡ། སྐུ་མདུན་ངས་ཀྱི་ལོ་གཞོན་པ་དེ་ཚོ་ལ་ཡ་ག་རེ་ཞུ་གི་འདུག་ཟེར་ན། རྒྱལ་བ་ག་རེ་ཟ། སྐུ་ངོ་གསང་བ་ཆེན་པོའི་གི་ཐུགས་སྟོབས་ནང་བཞིན་གྱི་ང་ཚོ་གི་བོད་པའི་གནད་དོན་འདི་ནམ་ཡང་ཤི་ཐབས་མེད་པའི་གནད་དོན་ཅིག་རེད་ཡིན། དེ་ཡིན་དུས་ཙང་ནས་ང་ཚོ་དེ་མི་རབས་ག་ཚོད་བར་དུ་གཏུག་དགོས་ཀྱི་ཡོད་པ་ཡིན་ན་ཡང་གཏུག་ཡག་ཅིག་ཡིན་ཟེར་གྱི་ནི། ང་ལ་ཡ་དེ་སྐབས་སུ་བཀའ་གཅིག་དེ་གནང་སོང་། གཉིས་པ་དེ་ལ་ཡ་རྒྱ་གར་མཚོན་པའི་གི་ཆེས་མཐོའི་མི་སྣ་དེ་ཚོའི་མཉམ་དུ་ལ་ཡ་ང་ཚོ་ཕ་གིར་ཅིག་ཡོད་རེད་བ། རྒྱལ་སྤྱིའི་གནས་ཚུལ་དང་ལྷག་པར་དུ་ང་རང་ཚོ་ཁུལ་གྱི་གནས་ཚུལ། ཁུལ་གནས་ཚུལ་ད་རི་ཇི་ནལ་ཟེར་གྱི་རེད་དབྱིན་ཇི་སྐད་ལ་ཡ། དེ་ཚོའི་གནས་ཚུལ་དེ་ཚོ་གོ་རྟོགས་ཡག་པོ་བྱས་པའི་ཐོག་ལ་བྱས་བྱས་ནས་ཨ་ནི་གོམ་པ་རྒྱག་དགོས་རེད་ཟེར་བྱས་ནས། ཁོང་དགོངས་པ་གཙོ་བོ་དེ་འདྲས་ཞིག་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་དངོས་གནས་བྱས་ན་ཁོ་རང་སྐུ་མཆེད་མ་གཏོགས་སྐུ་མཆེད་རེད་བ། ཡིན་ནའི་ཡང་སྐུ་མཆེད་དེ་ཕར་བཞག་བྱས་ནས་ ད་སྤྱན་རས་གཟིགས་སྐུ་ངོ་མ་རང་ངོས་འཛིན་བྱས་བྱས་ནས་འགྲོ་བསྡད་མཁན་ཅིག་གི་གང་ཟག་ཅིག་ཡིན་པ་ཅིག་ང་ལ་དེ་འདྲའི་ཞིག་ཚོར་བ་བྱུང་། ང་སྐབས་དེ་ལ་ཡ་སེམས་ལ་སྤྲོ་སྣང་དང་སྐྱིད་སྣང་། སྐྱིད་སྣང་དང་སྡུག་སྣང་གཉིས་ཆར་བྱུང་། ཨ་ཙི་ཕ་ང་ལ། མི་འདི་འདྲའི་ཅིག་ད་དགུང་ལོ་འདི་ག་ཚོད་ཕེབས་བྱས་ནས་སྐུ་ལས་ཞེ་པོ་ཅིག་འདུག་ཨ་བསམ་བསམ་ཅིག་དང་། སྤྲོ་སྣང་འདི་མི་འདི་འདྲའི་ཅིག་གི་མཇལ་འཕྲད་བྱས་བྱས་ནས་ང་སོ་སོའི་ངོས་ནས་ཡིན་ན་ཡང་སོ་སོ་ལ་ཡ་ཅིག་རང་བཞིན་གྱི་སྤོབས་པ་ཅིག་དང་། ང་ཡང་མི་རིགས་འདི་ལ་གཏོགས་པའི་མི་ཞིག་ཡིན་བསམ་པའི་གི་སྤོབས་པ་ཅིག་སླེབས་ཀྱི་འདུག་འདི་ང་ཚོ་ལོ་ཆུང་བ་གང་གའི་གི་བསམ་བློའི་དཀྱིལ་ནས་ཡ་ང་བོད་པ་ཡིན་བསམ་པའི་བོད་རིགས་ཀྱི་སྤོབས་པ་དེ་ག་དུས་ནས་བསྡད་ཐུབ་ཡ་དེ་ང་སྐུ་ངོ་གི་བསླབ་བྱ་གཙོ་བོ་དེ་རེད་བསམ་གྱི་འདུག་འདི་མང་ཚོགས་ལོ་ཆུང་བ་ཚོར་ཐུགས་སྣང་གནང་ཡ་དཔེ་གལ་ཆེན་པོ་འདུག་བསམ་གྱི་འདུག་ལགས་སོ་སྐུ་ངོ་ལགས། ད་དུས་ཚོད་རྐྱེན་པས་ང་ཚོ་གླེང་མོལ་འདི་ག་མཚམས་བཞག་གི་ཡིན། སྐུ་ངོ་ལགས་ནས་ང་ཚོ་བཀའ་འདྲི་དང་ལེན་གནང་བ་ཐུགས་རྗེ་གནང་། ཐུགས་རྗེ་གནང་།